བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སི་ཨེ་ཊལ་གྱི་ནང་ལ་སློབ་ཕྲུག་ན་གཞོན་ཁྲི་ཚོ་མང་པོ་ཞིག་ལ་བཀའ་སློབ་གནང་སྟེ། དུས་རབས་བརྒྱ་ཕྲག་21་པ་དེ་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་འགྱུར་རྒྱུའི་ལས་འགན་དེ་གཞོན་སྐྱེས་མི་རབས་ཚོའི་ཐོག་ཡོད་པའི་བཀའ་སློབ་གནང་སྟེ། རེ་ཞིག་གྲོང་ཁྱེར་འདིའི་ནང་གི་ཆོས་འབྲེལ་གྱི་མཛད་འཕྲིན་ཁག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སི་ཨེ་ཊལ་གྱི་ནང་ལ་ཉི་མ་ལྔའི་རིང་ལ་འགྲོ་བ་མིའི་ཕན་བདེའི་སླད་བྱམས་སྙིང་རྗེའི་ཀུན་སློང་དེ་རྩ་ཆེ་ཡིན་པའི་སྐོར་མང་གཙོ་བགྲོ་གླེང་གི་མཛད་རིམ་གྱི་ཉི་མ་མཐའ་མ་དེར། ས་ཁུལ་དེའི་ནང་གི་སློབ་གྲྭ་ཁག་གི་སློབ་ཕྲུག་དང་དགེ་རྒན་ཕ་མ་སོགས་གཙོས་པའི་མི་གྲངས་15000་ལྷག་ཙམ་ཞིག་འདུ་འཛོམས་ཀྱི་ཐོག་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གིས་བྱམས་བརྩེ་ནི་འཛམ་གླིང་འདིའི་མིའི་སྤྱི་ཚོགས་ཀྱི་ནང་ལ་བཟང་པོའི་སོན་རྩ་ལྟ་བུ་དེ་རེད་ཅེས་གསུངས་ཡོད་པ་རེད། At the global level, རྒྱལ་སྤྱིའི་ཐོག་ལ་འཛམ་གླིང་སྤྱི་ཡོངས་ཀྱི་ཆེད་དུ་འགན་འཁུར་གྱི་བསམ་བློ་དེ་དག་ཚང་མ་བྱམས་སྙིང་རྗེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བྱམས་སྙིང་རྗེ་དེ་ནི་ལེགས་ཚོགས་ཀུན་གྱི་ས་བོན་དེ་རེད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་འཛམ་གླིང་འདིའི་ནང་ལ་མིས་བཟོས་པའི་འཐབ་རྩོད་དཀའ་རྙོག་དེ་དག་གི་འབྱུང་ཁུངས་ལྟེ་བ་དེ་ནི་གཏི་མུག་མ་རིག་པ་དང་ཀུན་སློང་ངན་པ་ལ་བརྟེན་ནས་ཡོང་གི་ཡོད་པར་བརྟེན། གཞོན་སྐྱེས་མི་རབས་གསར་པས་འབྱུང་འགྱུར་དཀའ་རྙོག་དེ་དག་མི་ཡོང་བ་སྔོན་འགོག་བྱེད་རྒྱུའི་དོན་དུ་བྱམས་སྙིང་རྗེའི་བློ་ཞིག་སྐྱེ་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། Without compassion, without human feeling, བྱམས་སྙིང་རྗེ་དང་འགྲོ་བ་མིའི་སྤྱི་སེམས་མེད་པ་ཡིན་ན་དཀའ་རྙོག་འདི་དག་ཚང་མ་ཚོད་འཛིན་བྱེད་མི་ཐུབ་པ་ཞིག་ཆགས་ཀྱི་ཡོད་རེད། Easily out of control. དེ་ནས་ཕྱི་ཚེས་15འི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝ་ཤིང་ཊོན་མངའ་སྡེའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ཆེས་མཐོའི་ཕྱག་འཁྱེར་ཞིག་བཞེས་པའི་སྐབས་སུ་སློབ་ཕྲུག་ན་གཞོན་ཚོར་བཀའ་སློབ་གནང་གསལ། You will create this century. ཁྱེད་རང་ཚོ་ང་ཚོའི་རེ་བའི་གཞི་རྩ་དེ་རེད། ཁྱེད་ཚོས་དུས་རབས་བརྒྱ་ཕྲག་འདི་མི་གསོད་ཁྲག་སྦྱོར་མེད་པའི་ཞི་བདེ་ལྷིང་འཇགས་ཀྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས་ཀྱི་རེད། ཚང་མས་བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཐབས་བྱེད་དགོས། ཅེས་གསུངས་ནས་ད་རེས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་དེ་དག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།